བོད་ཀྱི་བརྙན་འཕྲིན་གྱི་ད་རིང་རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། གསན་གཟིགས་གནང་མཁན་ཡོངས་ལ་སྐུ་ཁམས་བཟང་། ད་རིང་བོད་རྒྱལ་ལོ་2147 རབ་གནས་ལྕགས་བྱི་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་13དང་། ཕྱི་ལོ་2020ལོའི་ཟླ་བ་7པའི་ཚེས་པ་3། རེས་གཟའ་པ་སངས་ཉིན་གྱི་བདུན་ཕྲག་འདིའི་ནང་གི་གལ་ཆེའི་གསར་འགྱུར་ཁག་ནི། ཤིང་སྟག་སིམ་ལའི་ཆིངས་ཡིག་བཞག་ནས་ལོ་106འཁོར་བའི་སྐོར་དང་། བོད་ཀྱི་ཟློས་གར་ཚོགས་པས་དབྱར་སྐྱིད་ཆོས་དབྱངས་གཟིགས་འབུལ་ལམ་ནས་གོང་ས་མཆོག་གི་སྐུའི་འཁྲུངས་སྐར་བསུ་བ་དང་ཆབས་ཅིག་ཏོག་དབྱིབས་ནད་ཡམས་ཁྱབ་གདལ་རྐྱེན་པས་མིའི་ལུས་སེམས་ལ་དཀའ་ངལ་ཧ་ཅང་བཟོས་པ་དེ་ཡང་ཞི་ཐབས་གནང་བའི་སྐོར། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ནས་རྒྱ་ནག་གཞུང་གིས་བོད་ཚུད་པའི་གྲངས་ཉུང་མི་རིགས་ཚོའི་ཁྲོད་ལ་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་ཚབས་ཆེ་བཏང་དང་གཏོང་བཞིན་པའི་ཐད་ལ་ཞིབ་འཇུག་ནན་མོ་གནང་དགོས་པའི་འབོད་སྐུལ་གནང་བའི་སྐོར། ད་ག་ནང་བཞིན་བདུན་ཕྲག་འདིར་བོད་ཁྱིམ་སྤྱི་ཁྱབ་འཛིན་སྐྱོང་དྲུང་ཆེ་ཆོས་དབྱིངས་དོན་གྲུབ་ལགས་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་མིར་འོས་འདེམས་ཀྱི་ལས་འཁུར་དམ་འབུལ་ཞུས་པའི་སྐོར་བཅས་ཞུ་གི་ཡིན། གནས་ཚུལ་ཞིབ་ཕྲ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། བདུན་ཕྲག་འདིའི་རེས་གཟའ་ལྷག་པ་སྟེ་སྐུའི་85འཁྲུངས་འདས་ལྷག་དཀར་དང་པོའི་ཉིན། བོད་ཀྱི་ཟློས་གར་ཚོགས་པས་རྒྱ་ཆེ་མང་ཚོགས་ལ་འདི་ག་བོད་ཀྱི་བརྙན་འཕྲིན་གྱི་ངོ་དེབ་ཁ་བྱང་བརྒྱུད། ད་ལན་ཆེས་ཐོག་མར་དབྱར་སྐྱིད་ཆོས་དབྱངས་དྲ་རྒྱའི་ལམ་ནས་ཐད་གཏོང་གི་གཟིགས་འབུལ་ཞུས་ཡོད་པ་རེད། དེ་ཡང་གཙོ་བོ་ད་ལན་བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ནས་མི་ལོ་61འཁོར་བའི་དུས་དྲན་དང་བསྟུན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བདུན་ཕྲག་རྗེས་མར་ཕྱི་ལུགས་ལྟར་དགུང་གྲངས་85ར་ཕེབས་ཀྱི་ཡོད་པས་སྐུའི་འཁྲུངས་སྐར་ལ་དགའ་དད་སྤྲོ་གསུམ་གྱི་བསུ་བ་དང་། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ནས་འདི་ལོ་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་རྒྱུའི་བཀོད་ཁྱབ་དགོངས་དོན། སྐུའི་གསང་གསུམ་གྱི་མཛད་འཕྲིན་ལ་བཀའ་དྲིན་རྗེས་དྲན་ཞུ་རྒྱུ་དང་། ཕྱོགས་མཚུངས་དེང་སྐབས་འཛམ་གླིང་ས་ཕྱོགས་གང་སར་རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་ཁྱབ་པའི་ཏོག་དབྱིབས་གཉན་རིམས་ཁྱབ་གདལ་རྐྱེན་པས་མིའི་ལུས་སེམས་གཉིས་ཀར་དཀའ་ངལ་བཟོད་དཀའ་བ་བྱུང་བར་བརྟེན། ལུས་སེམས་གཉིས་ལ་ཞི་བདེ་བསྐྲུན་ཐབས་བཅས་ཀྱི་ཆེད་དུ་དམིགས་ཏེ་གོ་སྒྲིག་ཞུས་པ་ཞིག་ཡིན་པ་རེད། ཁྱེད་ཀྱི་མི་ཚེ་བསམ་པའི་སྙིང་སྟོབས་ཁོ་ན་མིན། སྤྱིར་དབྱར་སྐྱིད་དང་ཞོ་སྟོན་གཉིས་ནི་བོད་ཀྱི་ཟློས་གར་ཚོགས་པའི་ལོ་གཅིག་གི་དུས་སྟོན་གལ་ཆེ་ཤོས་གཉིས་ཆགས་ཀྱི་ཡོད་པ་རེད། ཞོ་སྟོན་སྐབས་སུ་གཙོ་བོ་བོད་ཀྱི་ཐུན་མོང་མ་ཡིན་པའི་ལྷ་མོའི་འཁྲབ་གཞུང་ཁག་འཁྲབ་སྟོན་གནང་གི་ཡོད་པ་དང་། དེའི་ནང་བོད་ཀྱི་ཟློས་གར་ཚོགས་པ་གཙོ་བོར་གྱུར་པའི་བཙན་བྱོལ་ནང་གི་ས་གནས་ལྷ་མོ་ཚོགས་པ་ཁག་ནས་མཉམ་ཞུགས་གནང་གི་ཡོད་པ་རེད། དབྱར་སྐྱིད་ནི་བོད་ཀྱི་ཟློས་གར་ཚོགས་པའི་བྲོ་པ་རྒན་གཞོན་བར་གསུམ་ནས་བོད་ཀྱི་ཡུལ་ལུང་ཁག་གི་སྲོལ་རྒྱུན་རྐང་བྲོ་གླུ་གཞས་ཐོག་ལ་ཉམས་ཞིབ་གནང་སྟེ། རྒྱ་གླུ་དང་རྔོན་པའི་རུ་ཁག་གཉིས་བར་རྣམ་དཔྱོད་ཀྱི་རྩལ་འདོན་སའི་གར་སྟེགས་ཤིག་ཆགས་ཀྱི་ཡོད་པ་རེད། དབྱར་སྐྱིད་ཀྱི་གཞས་སྣ་ཁག་འཚོལ་ཞིབ་དང་ཉམས་ཞིབ། གླུ་གཞས་ཀྱི་ཚིག་དང་གདངས་གསར་བཟོ། འཁྲབ་སྟངས་སོགས་ཀྱི་ཐོག་མའི་སྦྱོང་བརྡར་དང་བར་གྱི་ལེགས་བཅོས། མཐའ་མའི་འཁྲབ་སྦྱོང་དང་ཉམས་འགྱུར་གྱི་སྤུས་ཚད་གོང་མཐོར་གཏོང་རྒྱུས་མཚོན། ལས་དོན་ཆ་ཚང་སློབ་ཕྲུག་རང་ཉིད་ནས་གནང་གི་ཡོད་པ་རེད། དེའི་ནང་རྐྱང་གཞས་དང་ཟུང་གཞས། མཉམ་གཞས། འཁྲབ་གཞས། སྒྱུ་རྩལ་གཏམ་བརྗོད་བཅས་ཁག་ལྔ་གྲ་སྒྲིག་བྱེད་དགོས་པ་ཡིན། འགྲན་བསྡུར་གྲུབ་པའི་རྗེས་སུ་གཞས་སྣ་ཁག་བརྙན་འཕྲིན་པར་ལེན་གནང་ནས་མང་ཚོགས་ལ་འགྲེམས་སྤེལ་གནང་གི་ཡོད་པ་རེད། འདི་ལོའི་ལོ་འཁོར་དབྱར་སྐྱིད་འགྲན་བསྡུར་ནང་རྒྱ་གླུ་རུ་ཁག་དང་རྔོན་པ་རུ་ཁག་གཉིས་བར་རྐྱང་གཞས་དང་འཁྲབ་གཞས། ད་ག་ནང་བཞིན་མཉམ་གཞས་བཅས་འགྲན་བསྡུར་གནང་བའི་སྐབས་སུ། རྔོན་པ་རུ་ཁག་ལ་རྒྱལ་ཁ་ཐོབ་ཡོད་པ་རེད། གཤམ་ལ་འདི་ལོའི་དབྱར་སྐྱིད་ཀྱི་གྲ་སྒྲིག་གནང་སྟངས་དང་བྲོ་པ་ཚོར་དབྱར་སྐྱིད་འདི་གལ་གནད་གང་འདྲ་ཞིག་བརྩི་གནང་གི་ཡོད་པ་བཅས་ཀྱི་སྐོར་ལ་བཅར་འདྲི་བྱས་པའི་བརྙན་ཐུང་འདི་གཟིགས་རོགས་གནང་། ད་རྩ་བའི་ད་ལྟ་དེ་ག་རེ་བ་ང་ཚོ་ཟློས་གར་གྱི་ད་དབྱར་སྐྱིད་ཟེར་ཡ་ཅིག་ད་དུས་དྲན་ད་ཅིག་ལོ་ལྟར་བཞིན་དུ་སྲུང་བརྩི་ཞུ་གི་ཡོད་རེད། ད་རྩ་བའི་དབྱར་སྐྱིད་ཟེར་དུས་ད་ལོ་ཆ་ཚང་ཅིག་ད་ག་རེ་སློབ་ཕྲུག་རེད། ད་ལས་བྱེད་རེད། ད་དེ་གའི་ཚང་མ་ཅིག་ག་ལོ་ད་ཅིག་འཁྲབ་སྟོན་རིག་གཞུང་ཐོག་ལ་དཀའ་ལས་རྒྱག་གི་ཡོད་སོང་ཙང་ད་ཅིག་དབྱར་ཁའི་དུས་ཚོད་དེར་ད་གུང་སེང་བཟོ་འདྲ་བྱས་བྱས་ཨ་ནི་དབྱར་སྐྱིད་བཏང་ཡག་གི་སྲོལ་ཅིག་འདུག་བྱུང་བ་རེད། ཨ་ནི་དབྱར་སྐྱིད་འདི་ད་སྟབས་བསྟུན་བྱས་ད་དེའི་སྐབས་ལ་ཅིག་འཁྲབ་སྟོན་དང་དེ་འདྲའི་གི་ལས་ཀ་བྱེད་མཁན་ཡིན་པ་སོང་ཙང་ད་དེ་གའི་གི་ད་ཡོད་ཀྱི་འདི་ནང་ལ་ཡོད་བསྡད་པའི་ག་ལོ་ད་ཅིག་སློབ་ཕྲུག་དེ་གའི་ཆ་ཚང་དུམ་བུ་གཉིས་ལ་ཕར་བགོ་བཤའ་བརྒྱབ་བྱས་ཨ་ནི་ཅིག་གཞས་སྣ་འགྲན་བསྡུར་བྱས་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་ག་ལོ་འཁྲབ་སྟོན་གྱི་རིག་གཞུང་གི་ཐོག་ལ་ག་ལོ་ཅིག་ཡར་རྒྱས་ཡོང་ཡ་དང་གོང་འཕེལ་ཡོང་ཡ་དང་ད་དེ་འདྲའི་གི་ཆེད་དུ་ད་ཅིག་སློབ་ཕྲུག་དེ་གའི་ལ་ཉམས་མྱོང་བསགས་ཡ་གི་ཆེད་དུ་ཨ་ནི་ཅིག་དབྱར་སྐྱིད་ཀྱི་དུས་ཚོད་འདི་ལ་སྟབས་བསྟུན་བྱས་ཨ་ནི་གཞས་སྣ་འགྲན་བསྡུར་བྱེད་ཡ་གི་སྲོལ་ཅིག་ད་60རེ་གྲངས་དེ་ནས་མ་གཏོགས་དར་ཡོད་རེད། ད་དེ་ནས་ཅིག་ད་ལོ་ལྟར་རེ་བཞིན་ད་ཅིག་དབྱར་སྐྱིད་སྲུང་བརྩི་ཞུས་བསྡད་ཡོད་རེད། ད་ག་ནང་བཞིན་ད་དབྱར་སྐྱིད་ཀྱི་སྲུང་བརྩི་ཞུ་སྟངས་འདིའི་ནང་ལོགས་ལ་ཆ་མཚོན་པ་ཡིན་ན་དཔེར་ན་ད་གཞས་སྣ་འགྲན་བསྡུར་འདི་གལ་ཆེན་པོ་ཞེ་པོ་བརྩིས་གནང་གི་ཡོད་རེད། ག་རེ་ཟེར་ལབ་ན་ཅིག་ཕྲུ་གུ་གི་ད་སློབ་སྦྱོང་གི་ཐད་ལ་ཅིག་སོ་སོ་རང་ཉིད་ཀྱི་འགན་འཁྱེར་ཐུབ་ཡ། ད་ག་ནང་བཞིན་ད་དཔེར་ན་ཆ་བཞག་པ་ན་ད་འགྲན་བསྡུར་གྱི་དེའི་རིགས་དེ་ནང་ལ་དགེ་རྒན་གྱིས་ཐེ་བྱུས་ཅིག་བྱེད་ཀྱི་ཡོད་མ་རེད། སློབ་ཕྲུག་རང་ལ་འགན་སྤྲད་བྱས་སློབ་ཕྲུག་རང་གིས་ཞིབ་འཇུག་བྱས་རེད། སློབ་ཕྲུག་རང་གིས་གསར་རྩོམ་བྱས་རེད། སློབ་ཕྲུག་རང་གིས་ད་ཅིག་སློབ་སྟོན་པ་དེ་འདྲ་འཚོལ་བྱས་དེ་གས་ལ་བཀའ་འདྲི་ཞུས་བྱས་གང་བྱས་ད་བོད་པའི་གི་འཁྲབ་སྟོན་རིག་གཞུང་དེ་མི་ཉམས་པ་ཉམས་བསྡད་པ་དེ་གས་ད་ཅིག་མ་ཉམས་པ་ཡོང་ཡ་ད་དེ་འདྲའི་གི་ཆེད་དུ་དམིགས་ཡུལ་ཟིན་བྱས་ད་དབྱར་སྐྱིད་གཞས་སྣ་འགྲན་བསྡུར་བྱས་བྱས་ད་ཚུགས་གནང་ཡ་དགོས་པ་རྒྱུ་མཚན་གཙོ་བོ་དེ་འདི་རེད། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ཡོན་ཏན་ཡིན། ད་ད་ལོ་2020་གི་དབྱར་སྐྱིད་འདི་ང་རང་ཚོ་རུ་ཁག་གཉིས་ཀྱི་བར་དེ་འཁྲབ་སྟོན་པ་ཚང་མ་ཡར་མར་བརྗེ་པོ་རྒྱག་རེད། དཀྲུག་བྱས་རྒྱན་རྒྱག་ནས་ད་ང་རང་ཚོ་རུ་ཁག་འདི་རྒྱ་ལུ་རུ་ཁག་ཡིན། ཨ་ནི་རྒྱ་ལུ་རུ་ཁག་འཁྲབ་སྟོན་པ་ཚང་མ་འཛོམས་བྱས་ཨ་ནི་འོས་བླུགས། འོས་བླུགས་ནས་ང་རང་ཚོ་རུ་དཔོན་གདམ་རྒྱུ། རུ་དཔོན་གདམ་དུས་འོས་དེ་ད་ལོ་དེ་རུ་དཔོན་དེ་ང་འཁེལ་བསྡད་རེད། ཨ་ནི་ད་ང་རང་ཚོ་འཁྲབ་སྟོན་ཚང་མ་འཛོམས། རྒྱ་ལུ་རུ་ཁག་འཁྲབ་སྟོན་པ་ཚང་མ་འཛོམས་བྱས་ཨ་ནི་ད་ཕར་ཚུར་ད་ད་ལོ་དབྱར་སྐྱིད་དེ་ལ་གཞས་མཉམ་གཞས་ཡིན་ནའི་རེད། རྐྱང་གཞས་ཡིན་ནའི་རེད། འཁྲབ་གཞས་ཡིན་ནའི་ག་རེ་འཁྲབ་ཀྱི་ཡིན་པ་ནས་གྲོས་བསྡུར་བྱེད་དགོས། གྲོས་བསྡུར་བྱེད་དུས་སྒང་ཁ་ཤས་ལབ་ན་ད་ལོ་འཁྲབ་གཞས་དེ་ད་ཡུན་རིང་པོ་མ་འཁྲབ་རྒྱུ་གཞས་ཁ་ཤས་འཁྲབ་ན་ལབ་ནས་གཞས་ཁ་ཤས་ཤིག་གི་ལུང་པ་ཁ་ཤས་ཤིག་མིང་བཏོན་བྱས་འཁྲབ་ན་ལབ་ནས། ཁ་ཤས་ལབ་ན་ཨ་ནི་གཞས་ཟློས་གར་གྱི་ད་གཞས་ཉམས་ཆག་ཕྱིན་བསྡད་པ་ད་རྙིང་པ་རྙིང་པ་འདྲ་བ་ར་དེ་ཚོ་རྙིང་མ་ད་བི་ཌིའོ་བཟོ་མ་ཐུབ་སྐྱོ་འགྲོ་འདྲ་འདི་ཡང་ཡང་སྐྱར་ཡང་སླར་གསོ་བྱེད་ན་ལབ་ནས། ཁ་ཤས་ལབ་ན་ཡང་ལུང་པ་ད་བོད་པ་ཡིན་པ་བྱས་བོད་ཡང་ཁ་ཤས་འདུག་མདོ་སྨད་ཡིན་ན་མདོ་སྨད་ནང་ལ་ཡང་ལུང་པ་ཁ་ཤས་གོ་མ་མྱོང་སྐྱོ་རུ་བོད་པ་ཡིན་པ་བྱས་དེ་ཚོ་ཡང་ད་ཡང་སྟོན་ན་རོགས་ཞེས་ལབ་ནས་འདི་རུ་གྲོས་བསྡུར་རོགས་བྱེད་དུས་གང་ད་ང་ཚོ་མཐའ་མ་དེ་ལ་ང་ཚོ་འཁྲབ་གཞས་དེ་སྟོད་གཞས་ཀྱི་སྟོད་གཞས་དེ་རྦད་གཏན་འཁེལ་བ་རེད། གཏན་འཁེལ་ནས་ཨ་ནི་གཞས་གཅིག་དེ་ང་ཚོ་ད་གཞས་རྙིང་པ་ནང་ཚད་བྱེད་ཀྱི་དེ་ཕྱིར་བྱེད་དུས་གང་ལ་ད་ང་ཚོ་གཞས་རྙིང་པ་གི་གཞས་མང་པོ་དཔེ་འདུག་དེ་ནི་གཞས་ཚིག་ད་དཔེ་མང་པོ་འདུག 70་བརྒྱབ་གཞས་འདུག 80་དཔེ་མང་པོ་ཡོད་དུས་ང་ལ་གཞས་ཀྱི་གདངས་རག་གི་མི་འདུག་ད་གཞས་ཚིག་ཡོད་གཞས་གདངས་མེད་སྐྱོ་བྱས་ཨ་ནི་ཉམས་ཞིབ་ལས་ཚད་ནས་གདངས་མཐོང་ཡ་མི་འདུག་ཨ་ནི་གདངས་ད་70་སྐབས་ཀྱི་མི་འདི་ལ་ང་རང་གི་འབྲེལ་བ་བྱེད། ང་རང་རུ་དཔོན་ཡིན་པ་ཆ་ནས་འབྲེལ་བ་བྱེད་དུས་ང་ལ་ཁ་ཤས་ཀྱིས་ད་དེ་སྐབས་ཀྱི་ད་གཞས་དེ་ཚོ་དྲན་པ་བརྗེད་ས་ཤག་ཁ་ཤས་ལ་ནི་ཤི་ད་དེ་དུས་ང་མེད། ང་འཁྲབ་མཁན་མེད། འདི་ལ་ཏིས་ད་དེ་གཞས་དེ་རག་མ་སོང་། དཀའ་ངལ་འཕྲད་སོང་། དེ་དུས་ང་ལ་ཨ་ནི་ང་ཚོ་ཡང་གཞས་གཅིག་ང་ཚོ་རྙིང་མ་ང་རང་ཚོ་གོ་བསྡད་རྒྱུ་གཞས་རྙིང་པ་གཅིག་འཁྲབ་པའི་ཕྱིར་ཁམས་གཞས་གཅིག་དེ་ཡང་འགྱུར་བ་འགྲོ་ནས་ཡང་ང་ཚོ་གཞས་བརྗེ་པོ་རྒྱག་འདུག་གཞས་བརྗེ་པོ་རྒྱག་ནས་ང་ཚོ་ད་ལོ་དེ་ལ་མངའ་རིས་འབྲོག་གཞས་ཤིག་འཁྲབ། མངའ་རིས་འབྲོག་གཞས་དེ་གཏན་འཁེལ་དུས་ང་ལ་ཡང་མངའ་རིས་འབྲོག་གཞས་དེ་ང་རང་ཚོ་ད་གཞིས་ཆགས་ཁག་བན་ད་ར་གཞིས་ཆགས་ནས་བསླབ་ཡོད་འདུག་བན་ད་ར་གཞིས་ཆགས་ལ་མངའ་རིས་འབྲོག་པ་མང་པོ་ཡོད་དུས་ང་ལ་ཁོང་ཚོའི་མདུན་ནས་སྦྱང་དུས་ང་ལ་རྗེས་ལ་ལྟ་དུས་ཡང་གཞས་དེ་ཟློས་གར་གྱི་རྙིང་མ་རྙིང་མ་80་ནང་རུ་འཁྲབ་ས་ཤག་འཁྲབ་དུས་ང་ལ་ཨ་ནི་དེབ་ནང་ཡང་དང་སྐྱོ་ལྟ་དུས་ང་ལ་འཁྲབ་པའི་འཁྲབ་ཞིག་དེ་ནི་གཞས་དེ་བསླབ་མཁན་གྱི་མིང་དང་མ་གཏོགས་གཞས་དེ་རང་དངོས་གནས་ལུང་པ་ག་རེ་ཡིན་འདི་ཁྱེད་འཁྱོལ་མི་འདུག་དེ་བྱེད་དུས་ཀ་ད་ང་ཚོ་ཟློས་གར་གཞུང་ཟློས་གར་ལ་བསླབ་མཁན་དེ་གིས་ད་ཕར་འབྲེལ་བ་བྱེད་དགོས་བསམ་དུས་ཡང་བསླབ་མཁན་དེ་དམ་ཚིག་ལ་ཞུ་མི་འདུག་ལོ་དགུང་ལོ་བགྲེས་པོ་ཡིན་ཟེར། ཨ་ཞང་རྒན་ཚེ་རིང་ཆོས་འཕེལ་ལགས་འདུག་མོན་གྷོ་ལ་ཕེབས་འདུག་དེ་དུས་ང་ཚོ་ཡང་མོན་བན་ད་ར་གཞིས་ཆགས་རང་འབྲེལ་བ་བྱེད་བྱས་ཡང་གཞས་དེ་བསླབ་མཁན་དེ་ང་གཞུང་པ་མ་ཚན་རེད། ང་རེ་གཞུང་པ་མ་ཚན་ཡིན་དུས་ང་ལ་གཞས་གཞུང་པ་མ་ཚན་གྱི་གཞས་རེད་ཡ། བསླབ་མཁན་དེ་རང་ཁོ་རང་རུ་མདོར་ལོ་དེ་གཞས་རེད་གི་བྱེད་དུས་ང་ལ། ང་ད་ལྟ་ང་ཚོའི་གི་འབྲོག་གཞས་འདི་མངའ་རིས་འབྲོག་གཞས་འདི་རུ་མདོ་རང་ང་ཅིག་རེད་ཟེར་ནས་མངའ་རིས་མང་པོ་གི་འཁྲབ་ཀྱི་རེད་ལ་འདི་བར་དེ་རུ་བྱུང་སོང་། ད་ལོ་ང་ཚོ་གི་མཉམ་གཞས་འདི་ཨ་ནི་ང་རང་ཚོ་གི་རྒྱན་གོས་སྒང་ལ་ཡིན། བོད་ཆས་སྒང་ལ། ཨ་ནི་རྐྱང་གཞས་འདི་ང་ཚོ་ད་ལྟ་ནད་ཡམས་ཀྱི་སྒང་ལ་ཡིན། ང་ཚོ་རུ་ཁག་གཅིག་འདི་ད་ལྟ་ང་ཚོ་ཧོལ་ཆེ་འདི་ནས་སྦྱངས་ན་རུ་ཁག་གཞན་པ་འདི་ང་ཚོ་ད་ཌའི་ནིང་ཧོལ་ཆུང་བ་འདི་ནས་སྦྱང་དགོས་རེད་ཡ། འདི་བྱེད་དུས་ད་ཧོལ་ཆེ་སྐད་གོ་ཡ་ཡིན་ར་ཞེས་ནས་འགྲོ་སྟངས་འདི་ད་འདི་མ་གོ་ཆེད་དུ་ང་ཚོ་ཕྱི་ལོགས་ལ་མཚམས་མཚམས་སི་པི་ཀར་འདྲ་ནས་བཤད་འགྲོ་པར་དགོས་རེད། ད་མཚམས་མཚམས་ཡང་གློག་མེད་འགྲོ་བྱེད་དུས་ད་ང་ཚོ་ད་ང་རོ་ཡིན་ན་ངོ་མ་ང་ཆུང་བ་འདི་ད་ང་ར་ད་ལྟ་ཆུང་བ་འགྲོ་རེད་ར། ང་ལོ་རིམ་དང་པོའི་སྐབས་ལ་དབྱར་སྐྱིད་དང་པོ་འདི་འགྲན་བསྡུར་བྱེད་དུས་སྐབས་ལ་ང་དང་ངེད་ཀྱི་རོགས་པ་ད་ཡང་རྒྱུ་གཉིས་ཡོད་རེད། ང་ཚོ་གསུམ་རྔ་དང་སྦུབ་ཁྱེར་ནས་ཕྱི་ལོགས་བཏང་ར། ད་ང་ཚོ་ལ་ང་ཚོ་སྐད་རྒྱག་རེ་སྨྱོན་པ་འགྲོ། འོ་དེ་འདྲ་བྱེད་དགོས་རེད། ཨ་ནི་ད་དུང་ང་ཚོ་ད་ནམ་རྒྱུན་དུ་ད་སོ་སོ་བྲིས་ས་དེབ་དེ་འདྲ་ཡོད་རོ། དེབ་དེ་འདྲ་དང་ནི་གང་ཚང་ད་རྦད་གསང་བ་འགྲོ་ཞིག་ད་ང་ཚོ་དེབ་ད་གཅིག་གཅིག་ལས་ནས་མ་ལྷག་པ་བྱས། དེ་རིང་དེ་སྦྱངས་ཡོད་ན་སང་ཉིན་དེ་ཡང་ཁོང་ཚོ་དེ་སྦྱང་ག་ལི་ར། ཡང་དེ་དུས་དེབ་མ་ལྷག་པ་བྱས་འགྲོ་དང་། ཨ་ནི་ད་ནམ་རྒྱུན་ན་གྲོགས་པོ་ག་ཚོད་མོ་ག་ཚོད་ཉེ་བོ་ཡོད་ན་ཡོད། ད་ང་ཚོ་ད་གལ་སྲིད་དབྱར་སྐྱིད་དེ་ཡིན་ན་ང་ཚོ་ད་གཅིག་གཅིག་ལ་མ་ལྷག་འགྲོ། ཨ་ནི་ག་དུས་ན་དེ་འདྲ་འགྲོ་ད་འབད་བརྩོན་ཡོད་ཤུགས་ཆེན་པོ་བྱེད་དགོས་རེད་ཡ། ཡིན་ནའི་མཚམས་མཚམས་ད་གོ་འགྲོ་དང་དེ་འདྲ་བྱས་ནས་ཁོང་ཚོས་ད་ཨ་ལྟ་བ་དེ་གོ་བ་བྱས་ན་ཡང་ཉེ་ས་རེད་འགྲོ་ཙེ་ཨ་ཆ་ཞིག་རེད། ཨེ་འགྲོ་ཞིག་རེད་ད། ད་མཐའ་མ་ལ་འཁྲབ་པའི་ཐག་གཅོད་ཀྱི་བརྗོད་ར་འོང་དེ་ལྷོ་ཁ་གཞས་བྱས། སྟོད་ལྷ་རྩེ་གི་གཞས་དེ་རེད། ཨ་ནི་ལྷོ་ཁ་གཞས་འགྲོ་བྱས་ན་ད་ཇི་ལྟར་ནས་ན་ནམ་རྒྱུན་ན་ང་ཚོ་གཞས་ཕྱི་ལོགས་འཚོལ་ག་འགྲོ་བ་ར། ཨ་ནི་ད་ད་ལྟ་ང་ཚོ་ལོག་ཌའུན་རྐྱེན་པས་ཨ་ནི་ང་ཚོ་ཕྱི་ལོགས་འགྲོ་ཡ་མི་འདུག་ཨ་ནི་ང་རང་ཚོ་ནང་ལོགས་ཟློས་གར་ནང་ལོགས་ལ་ནམ་རྒྱུན་ནས་ཨ་ཁུ་སྤེན་པ་ལགས་རྒན་སྤེན་པ་ཚེ་རིང་ལགས་ནས་ཨ་ནི་ང་ཚོ་ལྷོ་ཁ་འགྲོ་བཤད་ར་ན་ཁོ་རང་གཞས་དེ་ཁྱེར་བ་རེད། ཨ་ནི་ཁོ་རང་ཁྲོམ་ནས་ང་ཚོས་ཀྱི་རེ་བ་བྱས་ན་ཁོ་རང་གིས་ལམ་སང་ང་ཚོ་སློབ་སྟོན་གནང་རྐྱང་བྱེད་ཀྱི་རེད། ཨ་ནི་འོན་ཏེ་བྱས་ཨ་ནི་ ད་སྟོད་གཞས་འདི་ང་ཚོ་དང་པོ་དང་པོ་ང་ཚོ་དེ་ལ་ལྷ་རྩེ་སྤོ་བོ་ཞིག་དེ་ལ་ཡོད། དང་པོ་ད་ང་ཚོ་ཧ་མ་འདུག་ང་ཚོ་བལ་ཡུལ་ལ་འབྲེལ་བ་བྱས་ཡིན་པ། ཁ་པར་བརྒྱུད་ནས་འབྲེལ་བ་བྱས་འདི་ནས་བྱེད་དུས། ཨ་ནི་རྗེས་ལ་ང་ཚོ་དེ་ལ་སྤོ་བོ་བློ་གྲོས་ལགས་འདུག་ཨ་ནི་སྤོ་བོ་བློ་གྲོས་ལགས་འགྲམ་ནས་ཨ་ནི་ང་ཚོའི་གཞས་འདི་ཚོ་སྦྱངས་བྱས། ང་རང་ཚོའི་སྦྱངས་སྤོ་བོ་བློ་གྲོས་ལགས་ལ་མར་སྟོན་བྱས་ཨ་ནི་འགྲིག་འདུག་འདི་ང་ཚོ་སྐད་ཆ་དེ་ནི་སྤོ་བོ་ལགས་འགྲིག་ཤག་དེ་འདྲ་གསུངས་སོང་ར། ཨ་ནི་འོ་དེ་འདྲ་བྱས་ཨ་ནི་དང་པོ་ང་ཚོ་ད་གཞས་ད། གདངས་འདི་ད་གཞས་ཡང་ལྷ་རྩེ་གི་གཞས་གདངས་མང་པོ་ཡོད་རེད། ད་ག་ནང་བཞིན་ལྷོ་ཁ་གི་གཞས་གདངས་མང་པོ་ཡོད་དུས་ང་ཚོ་གི་གདངས་ཚང་མ་འདི་ཚང་མ་སྒང་ལ་ཡང་འཁྲབ་མཁན་མ་བཟོ་བ་བྱས་འཁྲབ་མཁན་དེ་འདྲ་བཟོས་དེ་ནི་ང་ཚོ་དུས་ཚོད་འཕྲོ་བརླག་རག་ལ། ཨ་ནི་འོ་དེ་འདྲ་ཨ་ནི་ང་ཚོ་ཚང་པོ་གཞས་གདངས་དེ་ཚོ་སྦྱངས། གཞས་ག་དེ་ག་དེ་སྙན་པ་འདུག་ཡང་སྤུ་གུ་ཚང་མ་མཉམ་དུ་འཛོམས། གཞས་ག་དེ་སྙན་པོ་མི་འདུག་ཨ་ནི་ང་ཚོ་འོ་དེ་ཡི་མར་བཞག་རྐྱང་བྱས། ཨ་ནི་ག་དེ་སྙན་པ་འདུག་ཨ་ནི་འོ་དེ་འདྲ་བྱས་བྱས་ཨ་ནི་ང་ཚོ་གཞས་སྙན་པ་སྙན་པ་བདམས། ཨ་ནི་གཞས་གདངས་སྦྱངས་ཚར་ནས་ཨ་ནི་ང་ཚོ་སྤུ་གུ་དེ་ཚོ་ཕར་ཚུར་ཡང་། རུ་ཁག་ནང་ལོགས་ནས་སྤུ་གུ་ཚོ་ད་འཁྲབ་མཁན་ཟེར་ཡ་ལ་སྤུ་གུ་བགོ་བཤའ་བརྒྱབ། རྒན་པ་རེས་མཉམ་དུ་ཆུང་བ་རེས་དང་ཨ་ནི་བྱས་ནས་བགོ་བཤའ་བརྒྱབ་བྱས་ཨ་ནི་ད་གཞས་གདངས་གང་པེ་ར་གཅིག་ག་ཅིག་གདངས་གཅིག་ཡིན་ན་ཤོ་ལོ་ཀ་ཁོ་རང་ཚོ་གི་སི་ཊེབ་བཟོས་འདུག་ད་ཁ་ལོ་ད་འཁྲབ་མཁན་མ་འདྲ་ད་ལྔ་ཙམ་ཞིག་འཁྱེར་སླེབས་ཡོད་ད་གུ་རུབ་ལྔ་ཙམ་ཆ་ན་ཨ་ནི་འདི་ཚང་མ་ཁོ་རང་ཚོ་གི་དང་པོ་གཞས་གཅིག་གདངས་གཅིག་ག་ཅིག་བཟོས་དུས་ཨ་ནི་ཚང་མ་ཡང་ང་ཚོ་སྤུ་གུ་ཚང་མ་འཛོམས་སྐར་མ་15་ཙམ་ང་དུས་ཚོད་སྤྲད་དེ་བཟོས་ཚར་ན་ཚུར་འཛོམས་ཨ་ནི་སྤུ་གུ་ཚང་མས་གི་ད། ལན་དེ་མཉམ་དུ་ར། དང་པོ་གུ་རུབ་གཅིག་གིས་འཁྲབ་ན་ནེག་སི་ཊི་དེ་ལ་གཞན་པ་གིས་འཁྲབ་ཨ་ནི་ང་ཚོས་ཀྱི་དེ་ནི་མ་ལྟ་བྱས་གཞན་པ་བཞི་འཁྲབ་དུས་ཨ་ནི་ལྷག་མ་དེ་ཚོས་ཀྱི་ལྟ་བྱས་ཨ་ནི་འཁྲབ་མཁན་ག་དེ་སྙིང་རྗེ་དོ་ཨ་ནི་ག་དེ་ལེན་པ་དོ་ཨ་ནི་ལྟ་བྱས་ཨ་ནི་ང་ཚོས་ཀྱི་དེ་ནས་ཡང་དེ་ནས་ད་གལ་སྲིད་ད་སྤུ་གུ་ད་འཁྲབ་སྐྱོ་ནང་ནས་ཡང་དེ་ནས་ཀྱི་ག་རེ་འཁྲབ་མཁན་དེ་སྙིང་རྗེ་དེ་ནས་ན་ཆུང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 ་བསྡུས་བྱས་ཨ་ནི་ང་ཚོས་ཀྱི་གཞས་དེ་ཚོ་ཚང་མ་བཟོ་དགོས་རེད་ཅེས་ང་ཚོ་རྐྱང་གཞས་དང་དེ་ཡོད་ར། ཨ་ནི་རྐྱང་གཞས་དེ་ང་ཚོས་ཀྱི་ད་བརྩེ་དུང་སྒང་ལ་རེད། བརྩེ་དུང་ལ་ནི་ད་ཡང་འདི་ཡ་འདིར་ད་ཏོག་དབྱིབས་ག་ཅེ་འདི་ཡ་ནི་ཀོ་རོ་ན་གི་ད་ན་ནི་ད་འཛམ་གླིང་ཁྱོན་ཡོངས་ལ་ད་དཀའ་ངལ་འདྲ་མི་འདྲ་འཕྲད་ཡོད་ད་ཟས་དཀའ་ངལ་ཡིན་ནི་རེད། ད་ག་རེ་ཡིན་ནི་དཀའ་ངལ་འདྲ་མི་འདྲ་དཀའ་ངལ་འཕྲད་ཡོད་ན་ནི་ཡང་དཀའ་ངལ་འགའ་ཞིག་ད་སེམས་ནང་གི་དཀའ་ངལ་ཡོད་ར། ད་ག་ཡིན་ནི་ད་ཕར་ཚུར་ཕན་ཚུན་ད་བུ་དང་བུ་མོ་དགའ་བོ་ཡིན་ནི་ཨ་ནི་ཡང་གཅིག་མིས་ཨན་ཌར་སི་ཊེན་ཌི་བྱས་ཐུབ་ཡ་མེད་ཨ་ནི་གཞན་མིས་ཨན་ཌར་སི་ཊེན་ཌི་བྱས་ཡང་གཅིག་ཡོད་ར། འོ་དེ་འདྲ་འདྲ་བོ་ད། ད་འོ་འདི་རུ་ཅིག་ཡང་སྒྲུང་ནི་ང་ཚོ་ཏོག་དབྱིབས་ན་ཚ་བྱས་ཏོག་དབྱིབས་ག་ཅིག་འདི་འགྲུལ་བྱས་ཡང་འདི་ནང་ལོགས་ནས་ཡང་དཀའ་ངལ་འདྲ་མ་འདྲ་ཡོད་དུས་དཀའ་ངལ་ཡང་ད་དེང་དུས་ད་ང་ཚོ་ལོ་གཞོན་པ་ཡོད་དུས་ད་ཡང་བརྩེ་དུང་ག་ཅིག་སྒང་ལ་དེ་འདྲ་ཅིག་འགྲུལ་བྱས་འོ་འདི་བྱས་ཨ་ནི་མཉམ་གཞས་འདི་ང་ཚོ་ཨ་ཕ་ང་ཚོ་རྩ་བའི་བླ་མ་ཡོད་ར་སྐྱབས་མགོན་རིན་པོ་ཆེ་ག་ཅིག་ཨ་ནི་ད་ག་ལོག་ར་སྐུ་ཡི་བླ་གཟའ་ལྷག་དཀར་སྲུང་བརྩི་བྱས་པ་རེད། དྲང་པོ་བཤད་པ་ལ་འདིར་སླེབས་ནས་བྱས་ནས་དབྱར་སྐྱིད་ཅེས་ཐོབ་མ་མྱོང་ཡོད་ང་། ཨ་ནི་ངས་ད་ལོ་གསུམ་རྗེས་ལ་རུ་ཁག་ཅན་བྱེད་དགོས་རེད་ཡ། ང་ཅེས་ཐོབ་མ་མྱོང་། ནི་ད་ལོ་འདི་ལ་ད་ཤུགས་ཆེན་པོ་བྱེད་ཡོད་ད་རེ་བ་ཡོད་ག་ལ་ན་ད་ཕ་ཆོས་རུ་ཁག་འདི་ལ་ཐྲི་ལབ་སྟེ་ང་རང་ངོ་གདེང་ཚོད་རུ་བྱེད་ར། ཨ་ནི་གཅིག་འདི་ད་ཡང་སྤྲད་ཐུབ་རེད་བསམ་གྱི་འདུག་ད་ཡིན་ན་ཡང་ཌའུ་ཊི་བྱས་ག་ལ་ན་ད་སང་ཉིན་གནངས་ཉིན་རེད་ད་འགྲན་བསྡུར་བྱ་ནི་ཁོང་ཚོ་གཞས་གོ་དུས་ལ་ང་ཚོ་གོ་ས་ར་ཨམ་ཅན་ད་འདི་རྔམ་སྐྲག་སྐྱེ་བྱས་ཚ་བས་རུ་བྱས། གཞན་པ་ད་ཡིན་འགྲོ་ཞེས། གཞན་པ་འདི་ངེད་ལ་ད་ང་ཚོ་ཐོབ་པའི་ཡ་ཆ་ཚིག་ང་རང་ཡ། དབྱར་སྐྱིད་ཅེས་ཐོབ་མ་མྱོང་། ད་ད་ལོ་འདི་ད་ཤུགས་རྒྱག་ཡིན་ད། ཡང་ད་རིང་སྤྱི་ཟླ་7པའི་ཚེས་པ་3ཉིན་ཤིང་སྟག་སིམ་ལའི་ཆིངས་ཡིག་བཞག་ནས་ལོ་ངོ་ཧྲིལ་པོ་106འཁོར་གྱི་ཡོད་པ་རེད། དེ་ཡང་དེ་སྔ་ཕྱི་ལོ་1914ལོའི་ཟླ་བ་7པའི་ཚེས་པ་3ཉིན་བོད་དང་རྒྱ་ནག་གཉིས་བར་ས་མཚམས་དབྱེ་བ་ཕྱེ་རྒྱུའི་ཆེད་དུ། བོད་དང་སྐབས་དེའི་དབྱིན་ཇི་མངའ་འོག་གི་རྒྱ་གར་གཉིས་བར་སིམ་ལ་ཀོན་ཝེན་ཤན་ཞེས་པའི་ཤིང་སྟག་སིམ་ལའི་ཆིངས་ཡིག་དེ་བཞག་གནང་ཡོད་པ་རེད། ཆིངས་ཡིག་འདིས་བོད་དེ་བཞིན་དེ་སྔ་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པ་གསལ་བོ་སྟོན་གྱི་ཡོད་སྐོར། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཚེ་དབང་རྡོ་རྗེ་ལགས་ཀྱིས་ལོ་རྒྱུས་ངོ་སྤྲོད་འདི་འདྲ་གནང་སོང་། 1914 སྤྱི་ཟླ་4པའི་ཏ་རིག་27ལོ་ལ་ཡ་ད་སྤྱི་ཟླ་4པའི་ཏ་རིག་27ལ་ཨ་ནི་ད་ལྟ་འདི་ད་རྒྱ་ནག་བྱས་ཨ་ནི་བོད་བྱས་ཨ་ནི་རྒྱ་གར་དབྱིན་ཇིའི་གཞུང་བར་ལ་ཡ་ད་ཤིམ་ལ་ཆིངས་ཡིག་ཞུ་ར་དང་ཤིམ་ལ་ཆིངས་ཡིག་དེ་དོན་ཚན་11བྱས་ཡོད་ར། ད་11དེ་ཨ་ནི་ད་ཁོ་རང་ཚོ་གི་ད་ཅིག་ཚང་མ་འགྲིག་ནས་ད་ཟིན་བྲིས་དེ་གྲུབ་ནས་ཨ་ནི་ད་གཏན་ལ་ཕབ་ཡག་གི་ཨ་ནི་དུས་ཚོད་དེ་སླེབས་ར་བ་ལ། ཡིན་ནའི་ལས་ད་འདིའི་སྐབས་སུ་ཨ་ནི་རྒྱ་ནག་གི་ད་ལྟ་སྐུ་ཚབ་དེ་ཨ་ནི་ད་ལྟ་དེ་ས་ཡིག་བཀོད་ཀྱི་མེད་བྱས་ནས་ཨ་ནི་ཁོ་རང་ད་ཅིག་མ་ད་ཕྱིར་འཐེན་བྱས་ར་བ། ཕྱིར་འཐེན་བྱེད་དུས་ཙམ་པ་ཨ་ནི་ད་ལྟ་དེ་1914ཨ་ནི་སྤྱི་ཟླ་7པའི་ཚེས་3ད་དེ་རིང་ཉིན་མོ་དེ་ལ་ཡ་ཨ་ནི་ཅིག་དེ་བོད་ཀྱི་སྐུ་ཚབ་དང་ཨ་ནི་དབྱིན་ཇིའི་སྐུ་ཚབ་བར་ལ་ཡ་ཨ་ནི་ཅིག་ཤིམ་ལའི་ཆིངས་ཡིག་དེ་བཞག་རེད། འདིའི་ནང་ལོགས་ལ་ཡ་ད་ཅིག་ཤིམ་ལའི་ཆིངས་ཡིག་གི་ཨ་མ་ད་དོན་ཚན་11བྱས་ར། 11དེ་གི་ཨ་ནི་ཟུར་ལ་ཡ་ད་རྒྱ་གར་དང་བོད་ཀྱི་སྐུ་ཚབ་བར་ལ་ཡ་ཆིངས་ཡིག་ག་རེ་བཞག་ཡོད་ལབ་ན་ཡ་དམིགས་བསལ་གྱི་ཟུར་བཀོད་ཆིངས་ཡིག་བཞག་ར། འདི་ནང་ལོགས་ལ་ཡ་ག་རེ་བཤད་ཡོད་ལབ་ན་ད་རྒྱ་མིའི་སྐུ་ཚབ་ཀྱིས་ཨ་ནི་ཤིམ་ལའི་ཆིངས་ཡིག་འདི་ལ་མཉམ་ཞུགས་མ་བྱས་པ་བྱས། ད་ག་ནང་བཞིན་གྱི་ད་འདི་ལ་མཚན་རྟགས་མ་བཀོད་པ་ཡིན། མཚན་རྟགས་མ་བཀོད་ན་ཨ་ནི་དབྱིན་ཇི་དང་ཨ་ནི་བོད་ཀྱི་ངོས་ནས་ཨ་ནི་རྒྱ་ནག་ལ་ཤིམ་ལའི་ཆིངས་ཡིག་ནང་ལོགས་ལ་ཡ་རྒྱ་ནག་ལ་ཐོབ་ཐང་བྱོས་ར། ཨ་ནི་འདི་མེད་པ་བཟོ་གི་ཡིན་བྱས། འདི་འདྲས་ཅིག་འཁོད་ཡོད་རེད། ད་ད་ལྟའི་ཆ་ལ་ཡ་ད་ཤིམ་ལ་ཆིངས་ཡིག་འདི་ད་གལ་ཆེན་གནད་འགག་ཆགས་ཡོད་རེད་ཞུ་ཡ་ཞིག་འདུག་ཨ་ལ། འདི་ལ་ཨ་ནི་དེ་དོན་ཚན་གཉིས་ཐོག་ནས་ཞུས་ན་བསམ་སོང་ར་ལ། དང་པོ་འདི་ལ་ཨ་ནི་ཤིམ་ལ་ཆིངས་ཡིག་འདི་གི་ཐོག་ནས་ཨ་ནི་ལོ་རྒྱུས་ཀྱི་ཐོག་ཨ་ནི་བོད་དེ་རང་བཙན་གཙང་མ་ཡིན་པའི་གི་ཨ་ནི་ཁུངས་སྐྱེལ་ར་སྤྲོད་ཀྱི་དཔང་རྟགས་ཅིག་ཆགས་བསྡད་ཡོད་རེད། དོན་ཚན་གཉིས་པ་འདི་ལ་ད་རྒྱ་མིས་བོད་1950་ཐམ་པ་ལ་རྒྱ་མིས་བོད་ཟས་རེད་བ། རྒྱ་མིས་བོད་ཟས་སྐྱོ་འདི་ཨ་ནི་ཁྲིམས་མཐུན་མིན་པ་ཅིག་ལ་ཨ་ནི་ཤིམ་ལའི་ཆིངས་ཡིག་གི་ཐོག་ནས་ཨ་ནི་ང་ཚོ་ར་སྤྲོད་བྱེད་ཐུབ་ཀྱི་རེད། ད་ག་ནང་བཞིན་གྱི་ད་རྒྱ་མིས་བོད་ཟས་པ་འདི་ཨ་ནི་ལུང་པ་ཆེ་ཅིག་ལུང་པ་ཆུང་བ་ཅིག་ལ་བརྙས་བཅོས་དང་ཨ་ནི་འདི་འདྲས་ཀྱི་བཙན་དབང་ཐད་ནས་ཨ་ནི་ཅིག་ཟས་པ་འདི་ཨ་ནི་ང་ཚོ་ཤིམ་ལ་ཆིངས་ཡིག་ངོས་ནས་ཨ་ནི་ར་སྤྲོད་ཐུབ་ཀྱི་རེད། ད་ག་ནང་བཞིན་གྱི་ད་ད་ལྟ་ང་ཚོ་གི་ད་ད་ལྟ་འགྲོ་བཞིན་པའི་གི་ད་ལྟ་ད་རྒྱ་གར་དང་རྒྱ་ནག་གི་རྩོད་རྙོག་འདི་ཨ་ནི་བོད་དང་རྒྱ་གར་གྱི་ས་མཚམས་ལ་ད་ལྟ་ད་འགྲོ་དང་འགྲོ་བཞིན་པ་རེད་བ་ལ། ད་ལྟ་འདི་ཡིན་པ་ཡིན་ནའི་ལས་ད་ཅིག་ཤིམ་ལ་ཆིངས་ཡིག་ཨ་མ་འདི་ད་དམིགས་བསལ་དུ་འབྲེལ་བ་བྱེད་དགོས་མ་རེད། ཡིན་ནའི་ཤིམ་ལ་ཆིངས་ཡིག་གི་སྐབས་བརྒྱུད་རིམ་འདིའི་ནང་ལོགས་ལ་ཡ་ད་ལྟ་འདི་ང་ཚོ་གི་ད་རྒྱ་གར་བྱང་ཤར་ཁུལ་གྱི་ད་ལྟ་འདི་བོད་དང་ཨ་ནི་རྒྱ་གར་གྱི་ས་མཚམས་འདི་ཨ་ནི་1914་སྤྱི་ཟླ་3་པའི་ཚེས་24་ལ་ཨ་ནི་ང་ཚོ་ད་ལྟ་མེག་མོ་ཧན་གྱི་ས་ཐིག་འདི་འཐེན་རེད་བ་ལ། འདི་བྱེད་དུས་ཙམ་པ་ད་ཁྱོན་ཡོངས་ནས་དེ་ཚོ་རྒྱུ་མཚན་དེ་ཚོ་གསུམ་ལ་བལྟས་པ་ཡིན་པ་ཡིན་ན་ད་ལྟ་ཤིམ་ལའི་ཆིངས་ཡིག་བརྗོད་ར། ད་ལྟ་ཤིམ་ལའི་ཆིངས་ཡིག་ད་ཁྱོན་ཡོངས་ཀྱི་ད་ཤིམ་ལའི་ཆིངས་ཡིག་དེ་ཨ་ནི་ད་ལྟའི་ཆ་ལ་ཡ་ཨ་ནི་གནད་འགག་དང་གལ་གནད་ཨ་ནི་ད་ལྟ་དེ་ཅིག་གལ་ཆེན་པོ་ཞེ་པོ་ཅིག་ད་ལྟ་ཆགས་བསྡད་ཤག། ཡང་རེས་གཟའ་ཉི་མའི་ཉིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རང་དབང་ཅན་གྱི་ཆེད་མཁས་མི་སྣ་གྲངས་50་ནས་གསར་འགོད་བསྒྲགས་གཏམ་ཞིག་སྤེལ་གནང་སྟེ། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ལ། རྒྱ་ནག་གཞུང་ནས་ཧོང་ཀོང་ནང་དྲག་གནོན་དང་། ད་ག་ནང་བཞིན་བོད་དང་ཤར་ཏུར་ཀི་སི་ཐན་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེ་བཏང་དང་གཏོང་བཞིན་པའི་ཐད་ཞིབ་འཇུག་ནན་མོ་གནང་དགོས་པའི་རེ་སྐུལ་ཤུགས་ཆེ་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་ནས་ཀྱང་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ལ། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེ་བཏང་དང་གཏོང་བཞིན་པའི་ཐད། དམིགས་བསལ་ཚོགས་འདུ་སྐོང་ཚོགས་ལམ་ནས་ཞིབ་འཇུག་གནང་དགོས་པའི་རེ་འདུན་བཏོན་གནང་ཡོད་པ་རེད། ཡང་བདུན་ཕྲག་འདིར་བོད་ཁྱིམ་སྤྱི་ཁྱབ་འཛིན་སྐྱོང་དྲུང་ཆེ་ཆོས་དབྱིངས་དོན་གྲུབ་ལགས་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་མིར་འོས་འདེམས་ཀྱིས་ལས་འཁུར་དམ་འབུལ་ཞུས་གནང་ཡོད་པ་རེད། དེ་ཡང་བཙན་བྱོལ་བོད་མིའི་བཅའ་ཁྲིམས་ལེའུ་9་པའི་དོན་ཚན་101་ནང་གསེས་2་པའི་ཆ་རྐྱེན་འོག་འདེམས་སྒྲུག་ཚོགས་ཆུང་ནས་བོད་ཁྱིམ་སྤྱི་ཁྱབ་འཛིན་སྐྱོང་དྲུང་ཆེ་ཆོས་དབྱིངས་དོན་གྲུབ་ལགས་དང་། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་པ་སངས་ཚེ་རིང་ལགས་རྣམ་གཉིས་འོས་མིར་འཆར་འབུལ་ཞུས་རྗེས། བོད་མི་མང་སྤྱི་འཐུས་རྒྱུན་ལས་ལྷན་ཚོགས་ཐེངས་318་ཐོག་གསང་བའི་འོས་ཤོག་འཕངས་སྐབས་ཆོས་དབྱིངས་དོན་གྲུབ་ལགས་འོས་འདེམས་གནང་འདུག། དེར་བརྟེན་བདུན་ཕྲག་འདིའི་རེས་གཟའ་ལྷག་པའི་ཉིན་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ། བདམས་ཐོན་ལས་བྱེད་འདེམས་ལྷན་ཚོགས་མི་ཆོས་དབྱིངས་དོན་གྲུབ་ལགས་ཀྱིས་དཔལ་ལྡན་ཁྲིམས་ཞིབ་པ་ཆེ་བའི་མདུན་དུ་ལས་འཁུར་དམ་བཅའ་ཕུལ་གནང་ཡོད་པ་རེད། ད་ལན་སླར་ཡང་སུད་སི་ནས་བོད་མི་བཞི་ཡིས་བོད་དོན་གོམ་བགྲོད་ལས་འགུལ་སྤེལ་ཏེ། རྒྱལ་ཚོགས་ནས་རྒྱ་ནག་གཞུང་ལ་ནད་ཡམས་ཁྱབ་གདལ་འོག་མི་གྲངས་ལས་འདས་པ་ཚེ་སྲོག་ཤོར་བའི་འགན་དང་། བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བའི་འགན་འཁྱེར་བཅུག་དགོས་པའི་ཞུ་གཏུག་གནང་ཡོད་པ་རེད། དེ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་44་པ་དང་བསྟུན། སུད་སིར་གནས་སྡོད་བོད་མི་བློ་བཟང་དར་རྒྱས་ལགས་དང་རྡོ་རྗེ་དངོས་གྲུབ་ལགས། བསྟན་རྣམ་ལགས་དང་བཀྲ་ཤིས་རྣམ་རྒྱལ་ལགས་བཅས་བཞི་ནས། ཉེ་དུས་ཕྱི་ཟླ་6་པའི་ཚེས་པ་25་ཉིན་རྒྱལ་ས་བྷེན་ནས་གོམ་བགྲོད་ལས་འགུལ་འགོ་འཛུགས་ཀྱིས་ས་གནས་རིམ་པ་སྐོར་སྐྱོད་གནང་སྟེ། མཐའ་མ་ཉིན་བདུན་པར་གྲོང་ཁྱེར་ཇི་ནི་ཝའི་ནང་དུ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུ་ལས་འགུལ་ལེགས་པར་མཇུག་སྒྲིལ་གནང་འདུག། སྤྱིར་ཟླ་བ་སྔོན་མར་སུད་སིར་གནས་སྡོད་ཚེ་རིང་དབང་འདུས་ལགས་ཀྱིས་སུད་སི་ནང་བོད་དོན་སླད་ཁེར་རྐྱང་གི་གོམ་བགྲོད་ལས་འགུལ་ཞིག་ཀྱང་སྤེལ་གནང་ཡོད་པ་རེད། མཚམས་འདི་ནས་བདུན་ཕྲག་འདིའི་ནང་གི་གལ་ཆེའི་གསར་འགྱུར་ཁག་ཕྱོགས་བསྡུས་ཞུས་པའི་ལས་རིམ་དེ་ཞུས་ཟིན་པ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ཉིན་རེ་ཉིན་རེའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་དགོངས་འཇགས་གནང་རོགས་གནང་།